ཨོ་ཚང་མ་ལ་ཞབས་བྲོ་བདེ་ལེགས། ཨ་ནི་ལྷག་དཀར་བཟང་། ཨ་ནི་ད་རེས་2024སྤྱི་ཟླ་11གི་ཚེས་པ་20གི་ཨ་ནི་ཞོགས་ཀ་ཆུ་ཚོད་8པ་རེད། ད་ང་ཡོད་ས་འདི་ང་ཚོ་ཁྲོ་རོང་ཁྲོ་གི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་རེད། ཨ་ནི་དེ་རིང་གི་ཉིན་མོ་འདི་ལ་ཨ་ནི་འཛམ་གླིང་གི་ཨ་ནི་སྤུ་གུ་གི་ཉིན་མོ་རེད། དེ་དུས་ཙམ་པ་ལ་ནི་ང་ད་ལྟ་འདི་ལ་ཨ་ནི་ཆུ་ཚོད་8པ་ནས་དགུ་བར་ལོགས་ལ་ཨ་ནི་ཞི་བའི་ལས་འགུལ་སྤེལ་བསྡད་ཡོད། ཨ་ནི་ད་ག་ནང་བཞིན་གྱི་གཙོ་བོ་ད་ང་ཚོ་གི་འདི་དགྲ་བོ་རྒྱ་ནག་དམར་ཤོག་གཞུང་གི་ཚོང་ཚོགས་ཁང་མདུན་ལ་ཨ་ནི་འདིར་ང་ཚོ་ཨོ་ང་ཚོ་འདི་བོད་རྒྱལ་ཁབ་ཆེན་པོ་དར་རེད། ད་ག་ནང་བཞིན་འདི་ཁ་ན་ཌ་དར། ཨ་ནི་ད་ག་ནང་བཞིན་གྱི་འདི་ལ་ཨ་ནི་བོད་ཀྱི་ནང་ན་ནི་རྒྱ་ནག་དམར་ཤོག་གཞུང་གིས་ང་ཚོ་གི་གཏན་འཇགས་སློབ་གྲྭ་བཙུགས་ནས་བོད་ཀྱི་ས་ཡ་གཅིག་ལས་མང་ཙམ་ཅིག་རྒྱ་ནག་གི་ལྕགས་སྡོང་སློབ་གྲྭ་ནང་བཅུག་ནས། ཨ་ནི་མ་ཡོང་བའི་སེམས་ཚ་དེ་ཚོ་འཕྲོ་བརླག་གཏོང་དགོས་པ་རེད། དེའི་ཆེད་དུ་ངས་འདི་ལ་སྐད་འབོད་རྒྱག་གི་ཡོད། ད་གཙོ་བོ་རྒྱལ་བ་རིན་པོ་ཆེ་རེད། ད་ག་ནང་བཞིན་Tibetan flag ཡོད། བོད་རྒྱལ་ཁབ་ཅིག་དེ་རྒྱ་ནག་གཞུང་ཚབ་ཁང་མདུན་ལ་རེད། བོད་རྒྱལ་ལོ།